ལྷ་ཚོགས་དང་། དམ་པ་རིགས་བརྒྱ་འདུས་པའི་ལྷ་ཚོགས་ལ། འགུགས་པའི་སྲོག་རྩོལ་བར་དོར་གྲོལ་ནས་ཀྱང་། འགྲོ་ཀུན་སྐབས་གསུམ་དོན་ལ་གནས་གྱུར་ཅིག་ཨོཾ་ཨཱཿཧཱུྃ། ནམ་མཁའི་མཐར་ཐུག་ཞིང་ཁམས་རབ་འབྱམས་ན། བདེ་གཤེགས་རྒྱ་མཚོ་ཞི་ཁྲོ་རབ་འབྱམས་དང་། དཀོན་མཆོག་རིན་ཆེན་གསུམ་དང་ཡི་དམ་ལྷ། མཁའ་འགྲོ་རྒྱ་མཚོ་དམ་ཅན་ཚོགས་བཅས་ལ། དེང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་བར། འབྲལ་བ་མེད་པར་གུས་པས་སྐྱབས་སུ་མཆི། ཆོས་ཉིད་དབྱིངས་ཀྱི་རབ་འབྱམས་ཀློང་ཡངས་ནས། ཤེས་རབ་ཐབས་དང་ཐུགས་རྗེས་ཀུན་སྤྲུལ་པ། ཕྱོགས་བཅུ་རྡོ་རྗེ་ཞི་ཁྲོ་རབ་འབྱམས་རྣམས། གནས་འདིར་འགྲོ་བའི་དོན་དུ་གཤེགས་སུ་གསོལ། སྣང་སྲིད་རྣམ་དག་ཡེ་ཤེས་དཀྱིལ་འཁོར་འདི། རིན་ཆེན་སེང་གེ་ལ་སོགས་ཁྲི་སྟེང་དུ། ཐབས་ཤེས་དྲི་མེད་ཉིད་ལ་པདྨའི་སྟེང་། ཟག་མེད་དགྱེས་པ་ཆེན་པོར་བཞུགས་སུ་གསོལ། ཀུན་ཏུ་བཟང་མོ་གསང་བའི་བྷ་ག་ལ། ཀུན་ཏུ་བཟང་པོ་ཟག་པ་མེད་པའི་བདེ། རོལ་པའི་ཡེ་ཤེས་རྒྱལ་བ་ཞི་ཁྲོའི་ཚོགས། ཡབ་ཡུམ་སྲས་དང་བཅས་ལ་ཕྱག་འཚལ་ལོ། བདེ་གཤེགས་ཞི་ཁྲོ་རྒྱལ་བ་རྒྱ་མཚོ་ལ། ཕྱི་ནང་གསང་བའི་མཆོད་པ་དཔག་མེད་རྣམས། དངོས་སུ་འབྱོར་དང་ཡིད་ཀྱིས་རྣམ་སྤྲུལ་ཏེ། འགྲོ་བའི་དོན་དུ་འབུལ་གྱིས་བཞེས་སུ་གསོལ། ཐོག་མར་གདོད་ནས་དུག་གསུམ་དབང་གྱུར་པའི། སྒོ་གསུམ་སྡིག་སྒྲིབ་བག་ཆགས་བཅས་པ་རྣམས། ངན་སོང་འཁོར་བའི་རྒྱུ་བསགས་ཐམས་ཅད་ཀུན། རབ་ཏུ་གནོང་ཞིང་འགྱོད་པས་མཐོལ་ལོ་བཤགས། ཆོས་དབྱིངས་ཀུན་ཁྱབ་སྣང་སྲིད་བདེ་ཆེན་ཞིང་། འགྲོ་དོན་མཛད་དང་བསོད་ནམས་བྱང་ཆུབ་སེམས། བསོད་ནམས་ཡེ་ཤེས་དོན་འབྱུང་ཐམས་ཅད་ལ། དགའ་བ་ཆེན་པོས་རྗེས་སུ་ཡི་རང་ངོ་། ཕྱོགས་བཅུའི་ཞིང་གི་རྡུལ་སྙེད་སྟོན་པ་རྣམས། སེམས་ཅན་དོན་དུ་ཐུགས་དམ་རྒྱུད་བསྐུལ་ཏེ། ནམ་མཁའི་མཐར་ཐུག་དབྱིངས་ཀྱིས་རབ་གང་བའི། ཆོས་ཀྱི་འཁོར་ལོ་དམ་པ་བསྐོར་བར་བསྐུལ། ཇི་སྲིད་འཁོར་བའི་འཇིག་རྟེན་མ་སྟོངས་བར། དེ་སྲིད་འགྲོ་བ་རྒྱ་ཆེན་དོན་མཛད་ཅིང་། མཐའ་ཡས་སངས་རྒྱས་སྟོན་པ་མ་ལུས་ཀུན། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས། བདག་གིས་སྒོ་གསུམ་དགེ་བ་ཅི་བསགས་པ། ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན་ཀུན། བླ་མེད་ཐེག་པ་ཆེན་པོའི་སྣོད་གྱུར་ནས། ཞི་ཁྲོ་རབ་འབྱམས་གོ་འཕང་མྱུར་ཐོབ་ཤོག་སྐྱེ་མེད་རྣམ་དག་ཆོས་དབྱིངས་ཞིང་ཁམས་ན། འགག་མེད་གསལ་དྭངས་ཐིག་ལེའི་གཞལ་ཡས་སུ། རིན་ཆེན་ཁྲི་རྐང་འཕར་མ་ཉི་ཟླའི་སྟེང་། རང་སེམས་མ་བཅོས་སྟོང་པའི་རང་རྩལ་ལས། རང་རིག་གསལ་སྟོང་རྡོ་རྗེ་སེམས་དཔའི་སྐུ། དཀར་གསལ་ཞལ་གཅིག་ཕྱག་གཉིས་འཛུམ་གྱི་ཞལ། ཕྱག་གཡས་རིག་སྟོང་རྡོ་རྗེ་གུ་གུལ་འཛིན། གཡོན་པས་སྣང་སྟོང་དྲིལ་བུ་དཀྲོལ་ལ་བརྟེན། པད་ལ་བདེ་གཤེགས་རིགས་ལྔའི་སངས་རྒྱས་རྫོགས། ལོངས་སྤྱོད་རྫོགས་སྐུ་དར་དང་རིན་ཆེན་བརྒྱན། གཡས་བརྐྱང་གཡོན་བསྐུམ་རོལ་པའི་སྟབས་ཀྱིས་བཞུགས། ཐུགས་ཀར་རྡོ་རྗེ་ཧཱུྃ་ལ་ཡིག་གིས་བསྐོར། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ། བཛྲ་སཏྭ་ཏི་ནོ་པ་ཏི་ཏྲ་ཏྲི་ཏྲོ་མེ་བྷ་ཝ། སིདྡྷོ་ཀ་ཡོ་མེ་བྷ་ཝ། སིདྡྷོ་ཀ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷི་མ་མེ་ཏྲ་ཡ་ཙ། སརྦ་ཀརྨ་སིདྡྷ་མེ་ཙི་ཏං་ཀ་ཡང་ཀུ་རུ་ཧཱུྃ། ཨ་ཧ་ཧ་ཧོ་བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མ་ཎི་ཙ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཏྭ་ཨཱཿ། འཕྲོ་འདུ་དོན་གཉིས་ཕྲིན་ལས་རྟོག་སྒྲུབ་ཞིང་། མ་ཡེངས་དམ་པ་ཐུགས་རྗེའི་ཡང་སྙིང་འདི། སྒྲིབ་གཉིས་སྦྱང་ཕྱིར་ཅི་ནུས་བཟླས་པར་བྱ། དེ་ནས་རང་ཉིད་རྡོ་རྗེ་སེམས་དཔའ་ཡི། ཙིཏྟ་རིན་ཆེན་སྙིང་གི་གཞལ་ཡས་སུ། དྭངས་མ་ལྔ་ལྡན་འོད་ལྔའི་ཐིག་ལེར་གསལ། ཡེ་ཤེས་ལྔ་ལྡན་གསལ་འཚེར་དཀྱིལ་འཁོར་དུ། སེང་གེ་གླང་ཆེན་རྟ་མཆོག་རྨ་བྱ་དང་། ཤིང་ཤིང་པདྨ་ཉི་ཟླ་བརྩེགས་པའི་སྟེང་། སངས་རྒྱས་ཞི་བ་36ནི། སྟོང་གསལ་མ་འགགས་འོད་ལྔའི་སྐུ་རུ་གསལ། ཨོཾ་ཨཱཿཧཱུྃ། ཙིཏྟ་སྙིང་པོ་ཐིག་ལེའི་མཁའ་ཀློང་དུ། ཐོག་མའི་མགོན་པོ་འོད་མི་འགྱུར་བའི་སྐུ། ཆོས་སྐུ་ཀུན་ཏུ་བཟང་པོ་སྐུ་མདོག་མཐིང་། ཆོས་དབྱིངས་ཀུན་ཏུ་བཟང་མོ་སྐུ་མདོག་དཀར། སྐྱིལ་ཀྲུང་མཉམ་གཞག་གཉིས་མེད་འཁྲིལ་སྦྱོར་རོལ། གསལ་སྟོང་པདྨ་ཉི་ཟླའི་གདན་ལ་བཞུགས། དུས་གསུམ་སངས་རྒྱས་ཇི་སྙེད་ཆེན་པོ་ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་དག་པའི་འོད་གསལ་འཆར་དུས་འདིར། གཞི་གཉིས་མ་ལུས་ལྷུན་གྲུབ་རྒྱལ་བའི་ཚེ། གཞི་སྣང་སྤྲོས་བྲལ་དག་པའི་གྲོལ་ལམ་ལ། ཀུན་ཏུ་བཟང་པོ་ཡབ་ཀྱིས་མདུན་བསུས་ཤིག། ཀུན་ཏུ་བཟང་མོ་ཡུམ་གྱིས་མཐའ་བརྟེན་ཅིག། ཀུན་བཟང་དབྱེར་མེད་ས་ལ་དྲང་དུ་གསོལ། ཨོཾ་ཨཱཿཧཱུྃ། ཙིཏྟ་ཉམས་དགའི་དབུས་ཕྱོགས་རྩ་འདབ་ལ། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ཀློང་དུ། རྣམ་སྣང་དབྱིངས་ཕྱུག་དཀར་གསལ་ཁྲི་བརྒྱད་རོལ། འཁོར་ལོ་བཅུ་འཛིན་སྐྱིལ་ཀྲུང་གསལ་སྟོང་བཞུགས། འོག་ཕྱོགས་སངས་རྒྱས་རིགས་ཀྱི་གཙོ་བོ་ལ། ཕྱག་འཚལ་ཁྲི་འབུམ་སྤྱན་གྱིས་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུས་འདིར། གཏི་མུག་དྲག་པོས་འཁོར་བར་འཁྱམས་པའི་ཚེ། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྣམ་པར་སྣང་མཛད་ལམ་སྣ་དྲོངས། ཡུམ་མཆོག་དབྱིངས་ཕྱུག་མ་ཡིས་རྒྱབ་ནས་བསྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། ཙིཏྟ་ཉམས་དགའི་ཤར་ཕྱོགས་རྩ་འདབ་ལ། མེ་ལོང་ཡེ་ཤེས་གསལ་བའི་འོད་ཀློང་དུ། རྡོར་སེམས་ཤར་མ་མཐིང་གསལ་ཁྲི་བརྒྱད་རོལ། རྡོ་རྗེ་གྲི་འཛིན་སྐྱིལ་ཀྲུང་གསལ་སྟོང་བཞུགས། གཡས་སུ་ས་སྙིང་མྱུ་གུ་གྲི་འཛིན་དཀར། གཡོན་དུ་ཤམ་བྷ་ལ་ཤིང་གྲི་འཛིན་དཀར། མདུན་དུ་ལ་སེ་མེ་ལོང་ཞལ་གཅིག་དཀར། རྒྱབ་ཏུ་བུམ་པའི་མེ་ཏོག་ཞལ་གཅིག་དཀར། རྡོ་རྗེ་རིགས་ཀྱི་གཙོ་འཁོར་དྲུག་པོ་ལ། ཕྱག་འཚལ་ཁྲི་འབུམ་སྤྱན་གྱིས་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུས་འདིར། ཞེ་སྡང་དྲག་པོས་འཁོར་བར་འཁྱམས་པའི་ཚེ། མེ་ལོང་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྡོ་རྗེ་སེམས་དཔའི་ལམ་སྣ་དྲོངས། ཡུམ་མཆོག་སངས་རྒྱས་སྤྱན་མས་རྒྱབ་ནས་བསྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། ཙིཏྟ་ཉམས་དགའི་ལྷོ་ཕྱོགས་རྩ་འདབ་ལ། མཉམ་ཉིད་ཡེ་ཤེས་གསལ་བའི་འོད་ཀློང་དུ། རིན་འབྱུང་མར་ཁུ་སེར་གསལ་ཁྲི་བརྒྱད་རོལ། རིན་ཆེན་གྲི་འཛིན་སྐྱིལ་ཀྲུང་གསལ་སྟོང་བཞུགས། གཡས་སུ་ཀུན་བཟང་ཉི་མ་གྲི་འཛིན་སེར། གཡོན་དུ་ནམ་སྙིང་རལ་གྲི་གྲི་འཛིན་སེར། མདུན་དུ་མ་ལུས་འཕྲེང་འཛིན་ཞལ་གཅིག་སེར། རྒྱབ་ཏུ་བདུད་པའི་སྒོ་འབུར་ཞལ་གཅིག་སེར། རིན་ཆེན་རིགས་ཀྱི་གཙོ་འཁོར་དྲུག་པོ་ལ། ཕྱག་འཚལ་ཁྲི་འབུམ་སྤྱན་གྱིས་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུས་འདིར། ང་རྒྱལ་དྲག་པོས་འཁོར་བར་འཁྱམས་པའི་ཚེ། མཉམ་ཉིད་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རིན་ཆེན་འབྱུང་ལྡན་ལམ་སྣ་དྲོངས། ཡུམ་མཆོག་མཱ་མ་ཀཱི་ཡིས་རྒྱབ་ནས་བསྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། ཙིཏྟ་ཉམས་དགའི་ནུབ་ཕྱོགས་རྩ་འདབ་ལ། སོར་རྟོག་ཡེ་ཤེས་གསལ་བའི་འོད་ཀློང་དུ། སྣང་མཐའ་གོས་དཀར་དམར་སེར་ཁྲི་བརྒྱད་རོལ། པདྨ་གྲི་འཛིན་སྐྱིལ་ཀྲུང་གསལ་སྟོང་བཞུགས། གཡས་སུ་སྤྱན་གཟིགས་པདྨ་གྲི་འཛིན་དམར། གཡོན་དུ་འཇམ་དཔལ་རལ་གྲི་གྲི་འཛིན་དམར། མདུན་དུ་གུར་ཏུ་པི་ཝང་ཞལ་གཅིག་དམར། རྒྱབ་ཏུ་ཨ་ལོ་དམར་མོའི་ཞལ་གཅིག་དམར། པདྨ་རིགས་ཀྱི་གཙོ་འཁོར་དྲུག་པོ་ལ། ཕྱག་འཚལ་ཁྲི་འབུམ་སྤྱན་གྱིས་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུས་འདིར། འདོད་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། སོར་རྟོག་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་སྣང་བ་མཐའ་ཡས་ལམ་སྣ་དྲོངས། ཡུམ་མཆོག་གོས་དཀར་མོ་ཡིས་རྒྱབ་ནས་བསྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། ཙིཏྟ་ཉམས་དགའི་བྱང་ཕྱོགས་རྩ་འདབ་ལ། བྱ་བྲལ་ཡེ་ཤེས་གསལ་བའི་འོད་ཀློང་དུ། དོན་གྲུབ་སྒྲོལ་མ་ལྗང་གསལ་ཁྲི་བརྒྱད་རོལ། རྒྱ་གྲམ་གྲི་འཛིན་སྐྱིལ་ཀྲུང་གསལ་སྟོང་བཞུགས། གཡས་སུ་སྒྲིབ་སེལ་པོ་ཏི་གྲི་འཛིན་ལྗང་། གཡོན་དུ་ཕྱག་རྡོར་རྡོ་རྗེ་གྲི་འཛིན་ལྗང་། མདུན་དུ་གནྡྷེ་དུང་ཕོར་ཞལ་གཅིག་ལྗང་། རྒྱབ་ཏུ་ནཱ་རོ་ཞལ་ཟས་ཞལ་གཅིག་ལྗང་། ལས་ཀྱི་རིགས་ཀྱི་གཙོ་འཁོར་དྲུག་པོ་ལ། ཕྱག་འཚལ་ཁྲི་འབུམ་སྤྱན་གྱིས་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུས་འདིར། ཕྲག་དོག་དྲག་པོས་འཁོར་བར་འཁྱམས་པའི་ཚེ། བྱ་བྲལ་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་དོན་ཡོད་གྲུབ་པའི་ལམ་སྣ་དྲོངས། ཡུམ་མཆོག་དམ་ཚིག་སྒྲོལ་མས་རྒྱབ་ནས་བསྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། ཙིཏྟ་ཉམས་དགའི་ཤར་སྒོའི་རྩ་འདབ་ལ། རྣམ་རྒྱལ་ལྕགས་སྤྱང་ཁྲི་བརྒྱད་འདོར་ཐབས་དཀར། ཙིཏྟ་ཉམས་དགའི་ལྷོ་སྒོའི་རྩ་འདབ་ལ། གཤིན་རྗེ་ཞགས་པ་ཁྲི་བརྒྱད་འདོར་ཐབས་སེར། ཙིཏྟ་ཉམས་དགའི་ནུབ་སྒོའི་རྩ་འདབ་ལ། རྣམ་འདྲེན་ལྕགས་སྒྲོག་ཁྲི་བརྒྱད་འདོར་ཐབས་དམར། སྲིད་པ་མྱང་གི་བྱང་སྒོ་ཙམ་དག་ལ། བདུད་རྩི་ཆུ་ཀླུང་གྲུབ་འགྱུར་འདོད་ཐུབ་ཀྱང་། སྤྲུལ་པའི་སྒོ་བ་ཡབ་ཡུམ་རྒྱལ་རྣམས་ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག་ཆོས་ཉིད་བར་དོའི་སྣང་བ་འཆར་དུ་སྟེར། འོད་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་སྒྲིབ་སྦྱོང་གསལ་བའི་སྨོན་ལམ་ལ། ཁྲོ་ཆེན་སྒོ་བ་བཞི་ཡི་ལམ་སྣ་དྲོངས། ཡུམ་མཆོག་སྒོ་མ་བཞི་ཡི་རྒྱབ་ནས་སྒྱུར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། སྤྱི་གཙུག་བདེ་ཆེན་རྩ་འདབ་འོད་ཀློང་དུ། དཀར་གསལ་ཐིག་ལེ་གསལ་འཚེར་དཀྱིལ་འཁོར་ན། ལྷ་ཡི་ཐུབ་པ་བརྒྱ་བྱིན་པི་ཝང་དཀར། ང་རྒྱལ་ལྷ་ཡི་རྒྱལ་སྒོ་བཅད་དུ་གསོལ། རྩ་བ་མེད་ཨ་འབྲས་འོད་ཀློང་དུ། ལྗང་གསལ་ཐིག་ལེ་གསལ་འཚེར་དཀྱིལ་འཁོར་ན། ལྷ་མིན་ཐུབ་པ་ཐུབ་བཟང་གོ་མཚོན་ལྗང་། ཕྲག་དོག་ལྷ་མིན་སྐྱེ་སྒོ་བཅད་དུ་གསོལ། སྲོག་རྩ་ཤེལ་གྱི་བུ་གའི་འོད་ཀློང་དུ། སེར་གསལ་ཐིག་ལེ་གསལ་འཚེར་དཀྱིལ་འཁོར་ན། མི་ཡི་ཐུབ་པ་གཤོག་ཐབས་སུ་བུ་སེར། འདོད་ཆགས་མི་ཡི་སྐྱེ་སྒོ་བཅད་དུ་གསོལ། ལྟེ་བ་རྩ་འཁོར་འཁྱིལ་བའི་འོད་ཀློང་དུ། མཐིང་གསལ་ཐིག་ལེ་གསལ་འཚེར་དཀྱིལ་འཁོར་དུ། བྱོལ་སོང་ཐུབ་པ་སེང་གེ་པོ་ཏི་མཐིང་། གཏི་མུག་བྱོལ་སོང་སྐྱེ་སྒོ་བཅད་དུ་གསོལ། གསང་གནས་བདེ་སྐྱོང་རྩ་འདབ་འོད་ཀློང་དུ། དམར་གསལ་ཐིག་ལེ་གསལ་འཚེར་དཀྱིལ་འཁོར་དུ། ཡི་དྭགས་ཐུབ་པ་ཁ་འབར་འགྲེང་བུ་དམར། སེར་སྣ་ཡི་དྭགས་སྐྱེ་སྒོ་བཅད་དུ་གསོལ། རྐང་མཐིལ་རྩ་འཁོར་འཁྱིལ་བའི་འོད་ཀློང་དུ། ནག་གསལ་ཐིག་ལེ་གསལ་འཚེར་དཀྱིལ་འཁོར་དུ། དམྱལ་བའི་ཐུབ་པ་ཆོས་རྒྱལ་མེ་ཆུ་ནག་ཞེ་སྡང་དམྱལ་བའི་སྐྱེ་སྒོ་བཅད་དུ་གསོལ། འགྲོ་དོན་མཛད་པའི་སྤྲུལ་སྐུ་ཐུབ་དྲུག་ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག་སྲིད་པ་བར་དོའི་སྣང་བ་འཆར་དུ་སྟེར། འོད་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་སྒྲིབ་སྦྱོང་གསལ་བའི་སྨོན་ལམ་ལ། ཐུབ་ཆེན་གོང་མ་གསུམ་པོའི་ལམ་སྣ་དྲོངས། ཐུབ་ཆེན་འོག་མ་གསུམ་པོ་རྒྱབ་ནས་སྒྱུར། མ་དག་རིགས་དྲུག་འོད་ལམ་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། ཞི་བའི་ལྷ་ཚོགས་42ནི། གསལ་འཚེར་ལྷུན་སྡུག་གཟི་བརྗིད་འོད་ཟེར་འབར། ཉིན་གཅིག་ཁྲི་ལྡན་གཞོན་ནུ་མཚན་ཞི་བའི་སྐུ། མཚན་དང་དཔེ་བྱད་རྒྱན་རྣམས་མཛེས་གསལ་ལྡན། ཞི་བ་རྡོ་རྗེ་དབྱིངས་ཀྱི་ལྷ་ཚོགས་ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག་ཆོས་ཉིད་བར་དོའི་སྣང་བ་འཆར་དུ་སྟེར། དུག་ལྔ་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་ལྔ་ལྡན་གསལ་བའི་སྨོན་ལམ་ལ། ཞི་བ་ཡབ་རྣམས་ཀུན་གྱི་ལམ་སྣ་དྲོངས། དབྱངས་ཀྱི་ཡུམ་ཆེན་རྣམས་ཀྱིས་རྒྱབ་ནས་སྒྱུར། སྒོ་བ་སྒོ་མ་རྣམས་ཀྱིས་མཐའ་ནས་བརྟེན། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། སྐྱེ་གནས་བར་དོར་གནས་པའི་དོན་འདི་རུ། ཞི་བ་42ལྷ་ཚོགས་རྣམས། བདག་ལུས་ཙིཏྟ་སྙིང་གི་གཞལ་ཡས་སུ། འོད་ལྔ་ཚང་བའི་སྐུ་རུ་གསལ་བར་བཞུགས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག་ཞི་བའི་ལྷ་ཚོགས་སྙིང་གི་ནང་ནས་ཐོན། མདུན་གྱི་མཁའ་ལ་ནམ་མཁའ་གང་བར་འཆར། རྒྱན་དང་ཆ་ལུགས་གཙོ་འཁོར་གྲངས་མེད་པ། འཇའ་འོད་ཀློང་ནས་གསལ་སྟོང་འོད་ལྔའི་སྐུ། ཡེ་ཤེས་ལྔ་ཡི་འོད་ལམ་ཟེར་དུ་འཚེར། ལྔ་ལྡན་ཐིག་ལེ་སྒྲ་འོད་ཟེར་དུ་འཕྲོ། གསལ་འཚེར་ལྷུན་སྡུག་མདངས་ལྡན་རང་སྒྲར་བཅས། བདག་གི་སྙིང་གར་ཟུག་པའི་ཚུལ་དུ་འཆར། ཡེ་ཤེས་ལྔ་ཡི་འོད་དང་ལྷན་ཅིག་ཏུ། མ་དག་འཁྲུལ་བ་རིགས་དྲུག་འོད་ལམ་དྲུག་བདག་ལ་འཆར་བར་གྱུར་པའི་རྡོ་རྗེའི་ཚེ། བཅོམ་ལྡན་ཞི་བའི་ལྷ་ཚོགས་ཐུགས་རྗེ་ཅན། ཐུགས་རྗེ་ཅན་རྣམས་ཐུགས་རྗེས་དེར་མ་ཆུང་། ཡེ་ཤེས་སྒྲིབ་སྦྱོང་ལམ་ལ་བདག་དྲོངས་ཤིག་མ་དག་རིགས་དྲུག་ལམ་ནས་བཟློག་ཏུ་གསོལ། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་འཁོར་ལོའི་རྩ་འདབ་ལ། འཇའ་དང་འོད་དུ་ཐིམ་པའི་ལོངས་སྤྱོད་དུ། ལོངས་སྤྱོད་འཁོར་ལོ་སྒོ་བཞིའི་རྩ་འདབ་ལ། རྣམ་པར་སྨིན་པའི་རིགས་ལྡན་ཆེན་པོ་ནི། པདྨ་གར་གྱི་དབང་ཕྱུག་འོད་ལྔའི་མདངས། ཡེ་ཤེས་མཁའ་འགྲོ་དམར་སེར་བདེ་སྟོང་འཁྲིལ། སྤྲུལ་སྐུ་ཐོར་ཅོག་ཕྱག་རྒྱ་ནམ་མཁར་བསྒྱུར། སྤྲུལ་ཡི་རིག་འཛིན་རྣམས་ཀྱིས་འགྲོ་བ་སྐྱོབ། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་ཤར་གྱི་རྩ་འདབ་ལ། ས་ལ་གནས་པའི་རིག་འཛིན་ཆེན་པོ་ནི། དཀར་གསལ་འཛུམ་ལྡན་མཁའ་འགྲོ་དཀར་མོ་འཁྲིལ། སྤྲུལ་སྐུ་ཐོར་ཅོག་ཕྱག་རྒྱ་ནམ་མཁར་བསྒྱུར། ཐུགས་ཀྱི་རིག་འཛིན་རྣམས་ཀྱིས་འགྲོ་བ་སྐྱོབ། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་ལྷོ་ཡི་རྩ་འདབ་ལ། ཚེ་ལ་དབང་བའི་རིག་འཛིན་ཆེན་པོ་ནི། སེར་གསལ་འཛུམ་དང་མཁའ་འགྲོ་སེར་མོ་འཁྲིལ། སྤྲུལ་སྐུ་ཐོར་ཅོག་ཕྱག་རྒྱ་ནམ་མཁར་བསྒྱུར། ཡོན་ཏན་རིག་འཛིན་རྣམས་ཀྱིས་འགྲོ་བ་སྐྱོབ། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་ནུབ་ཀྱི་གསང་འདུས་ལ། ཕྱག་རྒྱ་ཆེན་པོ་རིག་འཛིན་ཆེན་པོ་ནི། དམར་སེར་འཛིན་དང་མཁའ་འགྲོ་དམར་མོ་འཁྲིལ། ཐུགས་ཀྱི་ཐོད་ཕྲེང་ཕྱག་རྒྱ་རྣམ་པར་བརྒྱན། གསུང་གི་རིག་འཛིན་རྣམས་ཀྱིས་འགྲོ་བ་སྐྱོབ། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་བྱང་གི་གསང་འདུས་ལ། ལྷུན་གྱིས་གྲུབ་པའི་རིག་འཛིན་ཆེན་པོ་ནི། ལྗང་སེར་ཁྲོ་འཛིན་མཁའ་འགྲོ་ལྗང་གུ་བསྒྱུར། ཐུགས་ཀྱི་ཐོད་ཕྲེང་ཕྱག་རྒྱ་རྣམ་པར་བརྒྱན། ཕྲིན་ལས་རིག་འཛིན་རྣམས་ཀྱིས་འགྲོ་བ་སྐྱོབ། ཨོཾ་ཨཱཿཧཱུྃ། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་བཅས་ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་དེ་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དོ་བདེན། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ལྷན་སྐྱེས་ཡེ་ཤེས་གསལ་བའི་འོད་ལམ་ལ། དཔའ་བོ་རིག་འཛིན་རྣམས་ཀྱིས་ལམ་སྣ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། དག་པ་མཁའ་སྤྱོད་ཞིང་ཁམས་དེ་རུ་སྐྱོལ། ཨོཾ་ཨཱཿཧཱུྃ། ཡེ་ནས་བར་དོ་ངེས་པའི་དུས་འདི་རུ། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་བཅས་རྣམས། བདག་ལུས་མགྲིན་པ་ལོངས་སྤྱོད་གཞལ་ཡས་སུ། འོད་ལྔ་ཚོམ་བུའི་སྐུ་རུ་གསལ་བར་བཞུགས། བདག་སོགས་ཚེ་འཕོས་ལོ་བརྒྱའི་དེ་མ་ཐག། རིག་འཛིན་ལྷ་ཚོགས་མགྲིན་པའི་ནང་ནས་ཐོན། ནམ་མཁའ་གང་བར་མདུན་གྱི་མཁའ་ལ་འཆར། རོལ་མོ་སྒྲ་དང་གར་སྟབས་སྣ་ཚོགས་བསྒྱུར། འཇིག་རྟེན་ཁམས་ཀུན་ཤིག་ཤིག་ཡོམ་ཡོམ་འགུལ། ལྷན་སྐྱེས་ཡེ་ཤེས་འོད་ལམ་ལས་ཐོག་འཚེར། གཏི་མུག་དུད་འགྲོ་ལམ་སྣང་འཆར་དོ་བདེན། རིག་འཛིན་ལྷ་ཚོགས་ཐུགས་རྗེས་དེར་མ་ཆུང་། གཏི་མུག་དུད་འགྲོ་ལམ་ནས་བཟློག་ཏུ་གསོལ། ལྷན་སྐྱེས་ཡེ་ཤེས་ལམ་ལ་འགྲོ་བ་དྲོངས། བར་དོར་རང་ངོ་ཤེས་པར་ཐུགས་རྗེས་ཟུངས། རིག་འཛིན་རྒྱལ་བའི་རྗེས་སུ་དབང་བསྐུར་ཅིག། ཨོཾ་ཨཱཿཧཱུྃ། བདག་ཉིད་རྡོ་རྗེ་སེམས་དཔའི་སྤྱི་བོ་རུ། ཨུཏྤལ་སྟོང་གང་འབར་བའི་གཞལ་ཡས་སུ། འཇའ་འོད་མེ་དཔུང་འཁྲིགས་པའི་ཀློང་དུ། ཁྲག་འཐུང་ལྷ་ཚོགས་ཚོམ་བུའི་སྐུ་རུ་བཞུགས། ཨོཾ་ཨཱཿཧཱུྃ། ཀླད་པ་སྟོང་ཁམས་འོད་ཀྱི་རྩ་མདུད་ལ། འཇའ་འོད་མེ་དཔུང་འཁྲིགས་པའི་ཀློང་དུ། ཀུན་ཏུ་བཟང་པོ་ཆེ་མཆོག་ཧེ་རུ་ཀ། ཞལ་གསུམ་ཕྱག་དྲུག་སྨུག་ནག་དཀར་དམར་ཞལ། གཡས་གསུམ་རྡོ་རྗེ་ཁ་དང་ངེས་འབྱུང་བསྣམས། གཡོན་གསུམ་དྲིལ་བུ་པདྨ་རྒྱུ་ཞགས་བསྣམས། སྤྲོ་བསྡུ་ཤོ་རུ་གཉིས་མེད་དགྱེས་པར་འཁྲིལ། གཙོ་བོ་ཡབ་ཡུམ་གཉིས་ཀྱིས་འགྲོ་ཀུན་དྲོངས། ཨོཾ་ཨཱཿཧཱུྃ། སྟོང་ཁམས་འོད་ཀྱི་རྩ་མདུད་ཁྲུ་གང་དང་། འཇའ་འོད་མེ་དཔུང་འཁྲིགས་པའི་ཀློང་དུ། རྣམ་པར་སྣང་མཛད་བུདྡྷ་ཧེ་རུ་ཀ། ཞལ་གསུམ་ཕྱག་དྲུག་དམར་ནག་དཀར་དམར་ཞལ། གཡས་གསུམ་འཁོར་ལོ་དགྲ་སྟ་རལ་གྲི་བསྣམས། གཡོན་གསུམ་དྲིལ་བུ་དུང་ཞབས་པདྨར་བསྣམས། བུདྡྷ་ཁྲོ་ཐུལ་གཉིས་མེད་དགྱེས་པར་འཁྲིལ། ཁྲོ་ཐུང་བདེ་གཤེགས་རིགས་ཀྱིས་འགྲོ་ཀུན་དྲོངས། ཨོཾ་ཨཱཿཧཱུྃ། ཀླད་པ་སྟོང་ཁམས་ཤར་གྱི་རྩ་འདབ་ལ། འཇའ་འོད་མེ་དཔུང་འཁྲིགས་པའི་ཀློང་དུ། རྡོ་རྗེ་སེམས་དཔའ་བཛྲ་ཧེ་རུ་ཀ། ཞལ་གསུམ་ཕྱག་དྲུག་མཐིང་ནག་དཀར་དམར་ཞལ། གཡས་གསུམ་རྡོ་རྗེ་བྷནྡྷ་དགྲ་སྟ་བསྣམས། གཡོན་གསུམ་དྲིལ་བུ་པདྨར་དུང་ཞབས་བསྣམས། བཛྲ་ཁྲོ་ཐུལ་གཉིས་མེད་དགྱེས་པར་འཁྲིལ། ཁྲོ་ཐུང་རྡོ་རྗེ་ཐུགས་ཀྱིས་འགྲོ་ཀུན་དྲོངས། ཨོཾ་ཨཱཿཧཱུྃ། ཀླད་པ་སྟོང་ཁམས་ལྷོ་ཡི་རྩ་མདུད་ལ། འཇའ་འོད་མེ་དཔུང་འཁྲིགས་པའི་ཀློང་དུ། རིན་ཆེན་འབྱུང་ལྡན་རཏྣ་ཧེ་རུ་ཀ། ཞལ་གསུམ་ཕྱག་དྲུག་སེར་ནག་དཀར་དམར་ཞལ། གཡས་གསུམ་རིན་ཆེན་ཁ་དང་བེ་ཅོན་བསྣམས། གཡོན་གསུམ་དྲིལ་བུ་པདྨར་དྲིལ་ཞབས་བསྣམས། རཏྣ་ཁྲོ་ཐུལ་གཉིས་མེད་དགྱེས་པར་འཁྲིལ། ཁྲོ་ཐུང་རིན་ཆེན་རིགས་ཀྱིས་འགྲོ་ཀུན་དྲོངས། ཨོཾ་ཨཱཿཧཱུྃ། ཀླད་པ་སྟོང་ཁམས་ནུབ་ཀྱི་རྩ་མདུད་ལ། འཇའ་འོད་མེ་དཔུང་འཁྲིགས་པའི་ཀློང་དུ། སྣང་བ་མཐའ་ཡས་པདྨ་ཧེ་རུ་ཀ། ཞལ་གསུམ་ཕྱག་དྲུག་དམར་ནག་དཀར་མོ་ཞལ། གཡས་གསུམ་པདྨ་ཁ་དང་དབྱུག་ཏོ་བསྣམས། གཡོན་གསུམ་དྲིལ་བུ་པདྨར་ངེས་འབྱུང་བསྣམས། པདྨ་ཁྲོ་ཐུལ་གཉིས་མེད་དགྱེས་པར་འཁྲིལ། ཁྲོ་ཐུང་པདྨ་རིགས་ཀྱིས་འགྲོ་ཀུན་དྲོངས། ཨོཾ་ཨཱཿཧཱུྃ། ཀླད་པ་སྟོང་ཁམས་བྱང་གི་རྩ་མདུད་ལ། འཇའ་འོད་མེ་དཔུང་འཁྲིགས་པའི་ཀློང་དུ། དོན་ཡོད་གྲུབ་པ་ཀརྨ་ཧེ་རུ་ཀ། ཞལ་གསུམ་ཕྱག་དྲུག་ལྗང་ནག་དཀར་དམར་ཞལ། གཡས་གསུམ་རལ་གྲི་ཁ་དང་དབྱུག་ཏོ་བསྣམས། ཁམས་གསུམ་དྲིལ་བུ་པདྨར་དུང་ཕྱུར་བསྣམས། ཀརྨ་བགྲོད་པ་གཉིས་མེད་དགྱེས་པར་འཁྲིལ། ཁྲག་འཐུང་ལས་ཀྱི་རིགས་ཀྱིས་འགྲོ་ཀུན་དྲངས། ཨོཾ་ཨཱཿཧཱུྃ། ཁྲག་འཐུང་གཙོ་བོ་ཡབ་ཡུམ་12ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུ་སྟེར། ཕྱི་ནང་དྲག་པོའི་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་ལྔ་རྫོགས་གསལ་བའི་འོད་ལམ་ལ། ཁྲག་འཐུང་ཁྲོ་རྒྱལ་རྣམས་ཀྱིས་ལམ་སྣ་དྲོངས། དབྱིངས་ཕྱུག་ཁྲོ་མོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་སར་སྐྱོལ། ཨོཾ་ཨཱཿཧཱུྃ། སྤང་ཁང་ཤར་གྱི་རྩ་འདབ་འོད་ཀློང་དུ། གུ་རུ་དཀར་མོ་ལྗང་ཡིག་བྷནྡྷ་འཛིན། སྤང་ཁང་ལྷོ་ཡི་རྩ་འདབ་འོད་ཀློང་དུ། ཙོ་རུ་སེར་མོ་མདའ་གཞུ་གང་གང་འཕེན། སྤང་ཁང་ནུབ་ཀྱི་རྩ་འདབ་འོད་ཀློང་དུ། ཁྲ་མོ་དམར་མོ་མཆུ་སྤྲིན་རྒྱལ་མཚན་འཕྱར། སྤང་ཁང་བྱང་གི་རྩ་འདབ་འོད་ཀློང་དུ། བེ་ཏ་ནག་མོ་རྡོ་རྗེ་པདྨར་བསྣམས། སྤང་ཁང་ཤར་ལྷོའི་རྩ་འདབ་འོད་ཀློང་དུ། ཨུ་ཀ་དམར་སེར་རྒྱུ་མ་འདྲེན་ཅིང་གསོར། སྤང་ཁང་ལྷོ་ནུབ་རྩ་འདབ་འོད་ཀློང་དུ། ཀྱེ་མ་ལྗང་ནག་རྡོ་རྗེ་པདྨར་སྤྲུལ། སྤང་ཁང་ནུབ་བྱང་རྩ་འདབ་འོད་ཀློང་དུ། ཙུནྡ་སེར་སྐྱ་ཙུནྡ་བན་ཆེན་ཟ། སྤང་ཁང་བྱང་ཤར་རྩ་འདབ་འོད་ཀློང་དུ། མེ་ཤ་མཐིང་ནག་བམ་རོ་མགོ་ལོ་འདྲིལ། ཨོཾ་ཨཱཿཧཱུྃ། གནས་ཀྱི་གུ་རུ་མ་མོ་བརྒྱད་རྣམས་ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུ་སྟེར། འཁྲུལ་སྣང་དྲག་པོའི་འཁོར་བར་འཁྱམས་པའི་ཚེ། སྒྲ་འོད་ཟེར་གསུམ་གསལ་བའི་འོད་ཀློང་དུ། གུ་རུ་མ་མོ་བཞི་ཡིས་ལམ་སྣ་དྲོངས། ཨུ་ཀ་མ་མོ་བཞི་ཡིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་སར་སྐྱོལ། ཨོཾ་ཨཱཿཧཱུྃ། སྤང་ཁང་ཤར་གྱི་རྩ་འདབ་ཕྱི་མ་ལ། སྟེང་ཧ་མུ་ན་ཟངས་དུང་དཀར་རོ་ཐོགས། སྤང་ཁང་ལྷོ་ཡི་རྩ་འདབ་ཕྱི་མ་ལ། བེ་ཏྲི་དམར་མོ་སྟག་གདོང་ལག་གཉིས་བསྣོལ། སྤང་ཁང་ནུབ་ཀྱི་རྩ་འདབ་ཕྱི་མ་ལ། ཏི་ལ་ནག་མོ་དཔའ་གདོང་རྒྱུ་མ་ཟ། སྤང་ཁང་བྱང་གི་རྩ་འདབ་ཕྱི་མ་ལ། ཀྲོ་ན་མཐིང་ནག་སྤྱང་གདོང་བམ་རོ་འདྲིལ། སྤང་ཁང་ཤར་ལྷོའི་རྩ་འདབ་ཕྱི་མ་ལ། ཏྲི་ཏ་དཀར་སེར་རྒོད་མགོ་ལྗང་ཁྲོ་གཟེར། སྤང་ཁང་ལྷོ་ནུབ་རྩ་འདབ་ཕྱི་མ་ལ། ཀང་ཀ་དམར་ནག་རྐང་མགོ་ལྗང་ཆེན་ཁུར། སྤང་ཁང་ནུབ་བྱང་རྩ་འདབ་ཕྱི་མ་ལ། ཁ་ཁ་ནག་མོ་བྱ་རོག་བན་དྲི་དང་། སྤང་ཁང་བྱང་ཤར་རྩ་འདབ་ཕྱི་མ་ལ། ཧི་ལི་མཐིང་སྐྱ་འུག་གདོང་རྡོ་རྗེ་འཛིན། ཡི་དྭགས་སང་ཧ་ཕྲ་མེན་བརྒྱད་རྣམས་ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུ་སྟེར། འཁྲུལ་སྣང་དྲག་པོའི་འཁོར་བར་འཁྱམས་པའི་ཚེ། རང་སྣང་ཡུལ་ཅན་དག་པའི་འོད་ལམ་ལ། སང་ཧ་ཕྲ་མེན་བཞི་ཡིས་ལམ་སྣ་དྲོངས། ཏྲི་ཏ་ཕྲ་མེན་བཞི་ཡིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་སར་སྐྱོལ། ཨོཾ་ཨཱཿཧཱུྃ། ཀླད་པ་དུང་ཁང་ཤར་སྒོའི་རྩ་འདབ་ལ། རྟ་གདོང་དཀར་མོ་ལྕགས་ཀྱུ་བྷནྡྷ་འཛིན། ཀླད་པ་དུང་ཁང་ལྷོ་སྒོའི་རྩ་འདབ་ལ། ནག་གདོང་སེར་མོ་ཞགས་པ་བྷནྡྷ་འཛིན། ཀླད་པ་དུང་ཁང་ནུབ་སྒོའི་རྩ་འདབ་ལ། ཟངས་དུང་དམར་མོ་ལྕགས་སྒྲོག་བྷནྡྷ་འཛིན། ཀླད་པ་དུང་ཁང་བྱང་སྒོའི་རྩ་འདབ་ལ། སྦྲུལ་གདོང་ལྗང་གུ་དྲིལ་བུ་བྷནྡྷ་འཛིན། སྤྲུལ་པའི་ཡེ་ཤེས་སྒོ་མ་བཞི་རྣམས་ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག། ཆོས་ཉིད་བར་དོའི་སྣང་བ་འཆར་དུ་སྟེར། འཁྲུལ་སྣང་དྲག་པོའི་འཁོར་བར་འཁྱམས་པའི་ཚེ། སྐྱེ་བ་རྣམ་བཞི་འཁྲུལ་བའི་སྒོ་ཆོད་ལ། འཁྲུལ་མེད་རྣམ་བཞི་དག་པའི་སྒོ་ཕྱེ་ནས། ལྕགས་ཀྱུ་ཞགས་པ་མ་ཡིས་ལམ་སྣ་དྲོངས། ལྕགས་སྒྲོག་དྲིལ་བུ་མ་ཡིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་སར་སྐྱོལ། ཨོཾ་ཨཱཿཧཱུྃ། སྤང་ཁང་ཤར་གྱི་ཕྱི་ཁྱམས་རྩ་ཕྲན་ལ། ཞི་བའི་ལས་མཛད་རྣལ་འབྱོར་དབང་ཕྱུག་དྲུག། སྲིན་མོ་དཀར་མོ་གཡག་གདོང་རྡོ་རྗེ་འཛིན། ཚངས་པ་དཀར་སེར་སྦྲུལ་གདོང་པདྨ་འཛིན། ལྷ་ཆེན་དཀར་ལྗང་གཟིག་གདོང་གྲི་གུག་འཛིན། སྟོང་ཐུབ་དཀར་མོ་དྲེད་གདོང་འཁོར་ལོ་འཛིན། གཞོན་ནུ་དཀར་དམར་སྦྲུལ་གདོང་མདུང་ཐུང་འཛིན། བརྒྱ་བྱིན་དཀར་མོ་དོམ་མགོ་རྒྱུ་ཞགས་འཛིན། ཤར་ནས་ཞི་བའི་ལས་མཛད་རྣལ་འབྱོར་དྲུག། བར་དོ་འཇིགས་དང་ཞི་བའི་ལས་མཛོད་ཅིག། ཨོཾ་ཨཱཿཧཱུྃ། དུང་ཁང་ལྷོ་ཡི་ཕྱི་ཁྱམས་རྩ་ཕྲན་ལ། རྒྱས་པའི་ལས་མཛད་རྣལ་འབྱོར་དབང་ཕྱུག་དྲུག། རྡོ་རྗེ་སེར་མོ་ཕ་ཝང་སྤུ་གྲི་འཛིན། ཞི་བ་དམར་སེར་ཆུ་སྲིན་མགོན་པ་འཛིན། བདུད་རྩི་དམར་སེར་དུག་སྡོང་པདྨ་འཛིན། ལ་བ་དཀར་སེར་ཁྲ་མགོ་རྡོ་རྗེ་འཛིན། གོས་ཆེན་སེར་ལྗང་བ་གདོང་ཡུ་ཏོ་འཛིན། བཙུན་མོ་སེར་ནག་སྟག་གདོང་ཐོད་ཁྲག་འཐུང་། ཐོག་མེད་དགྱེས་པའི་ལས་མཛད་རྣམ་འགྱུར་དྲུག་བར་དོ་ཡེ་ཤེས་དགྱེས་པའི་ལས་མཛོད་ཅིག། ཨོཾ་ཨཱཿཧཱུྃ། དོང་ཁང་ནུབ་ཀྱི་ཕྱི་ཁྱམས་མཚམས་སྤྲིན་ལ། དབང་གི་ལས་མཛད་རྣལ་འབྱོར་དབང་ཕྱུག་དྲུག་ཟ་བ་དམར་ལྗང་རྒོད་མགོ་བེ་ཅོན་འཛིན། དགའ་བ་དམར་མོ་སྟག་གདོང་ཁོ་ཆེན་འཛིན། སྟོབས་ཆེན་དམར་སྐྱ་ཁྱུང་གདོང་ཡུ་ཏོ་འཛིན། བཙུན་མོ་དམར་མོ་ཁྱི་གདོང་རྡོ་རྗེ་འཛིན། འདོད་པ་དམར་མོ་པུ་ཤུད་མདའ་གཞུ་འགེངས། ལོ་སྟོང་དམར་ལྗང་ཁྲ་མགོ་བུམ་པ་འཛིན། ནུབ་ནས་དབང་གི་ལས་མཛད་རྣལ་འབྱོར་དྲུག་བར་དོར་རང་དབང་ཐོབ་པའི་ལས་མཛོད་ཅིག། ཨོཾ་ཨཱཿཧཱུྃ། དོང་ཁང་བྱང་གི་ཕྱི་ཁྱམས་མཚམས་སྤྲིན་ལ། དྲག་པོའི་ལས་མཛད་རྣལ་འབྱོར་དབང་ཕྱུག་དྲུག་བོང་དམར་ལྗང་སྔོན་བྱང་གདོང་བ་དན་ཕྱར། མི་མོ་ལྗང་དམར་གྱེན་མགོ་གསལ་ཤིང་འཛིན། ཕག་མོ་ལྗང་ནག་ཕག་གདོང་མཆེ་བཞི་འཛིན། དགའ་བྱེད་ལྗང་དམར་ཁྭ་གདོང་ཞིང་མཆོག་འཛིན། སྣ་ཆེན་ལྗང་ནག་གླང་ཆེན་བན་ཆེན་འཛིན། ཆུ་ལྷ་ལྗང་ནག་སྦྲུལ་གདོང་སྦྲུལ་ཞགས་འཛིན། བྱང་ནས་དྲག་པོའི་ལས་མཛད་རྣལ་འབྱོར་དྲུག་བར་དོར་འཁྲུལ་སྣང་བརླག་པའི་ལས་མཛོད་ཅིག། ཨོཾ་ཨཱཿཧཱུྃ། དོང་ཁང་ཤར་སྒོར་ཁ་བཤུག་ལྕགས་ཀྱུ་དཀར། དོང་ཁང་ལྷོ་སྒོར་ར་གདོང་ཞགས་པ་སེར། དོང་ཁང་ནུབ་སྒོར་སེང་ལྕགས་སྒྲོག་དམར། དོང་ཁང་བྱང་སྒོར་སྦྲུལ་གདོང་དྲིལ་བུ་ལྗང་། སྤྲུལ་པའི་ལས་མཛད་དབང་ཕྱུག་སྒོ་མ་བཞི། བར་དོར་སྐྱེ་སྒོ་བཀག་པའི་ལས་མཛོད་ཅིག། ཨོཾ་ཨཱཿཧཱུྃ། རྣལ་འབྱོར་དབང་ཕྱུག་28ལ། ཕྱག་འཚལ་མཆོད་འབུལ་སྐྱབས་མཆི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག་ཆོས་ཉིད་བར་དོའི་སྣང་བ་འཆར་དུ་སྟེར། འཁྲུལ་སྣང་དྲག་པོས་འཁོར་བར་འཁྱམས་པའི་ཚེ། སྒྲ་འོད་ཟེར་གསུམ་གསལ་བའི་འོད་ལམ་ལ། ཤར་གྱི་དབང་ཕྱུག་བདུན་གྱིས་ལམ་སྣ་དྲོངས། ལྷོ་ཡི་དབང་ཕྱུག་བདུན་གྱིས་རྒྱབ་ནས་སྐྱོར། ནུབ་ཀྱི་དབང་ཕྱུག་བདུན་གྱིས་མཐའ་ནས་བསྟན། བྱང་གི་དབང་ཕྱུག་བདུན་གྱིས་ཞལ་དང་ཕྲོལ། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། སྐྱེ་གནས་བར་དོར་གནས་པའི་དོན་འདི་རུ། ཁྲག་འཐུང་60ཐམ་པའི་ལྷ་ཚོགས་རྣམས། སྤྱི་བོ་ཀླད་པ་དོང་ཁང་གཞལ་ཡས་སུ། འོད་ལྔ་ཚོམ་བུའི་སྐུ་རུ་གསལ་བར་བཞུགས། བདག་སོགས་ཚེ་འཕོས་ལོ་བརྒྱའི་གྱུར་མ་ཐག་ཁྲག་འཐུང་ལྷ་ཚོགས་ཀླད་པའི་ནང་ནས་ཐོན། སྟོང་གསུམ་འཇིག་རྟེན་མ་ལུས་གང་བར་འཆར། རྒྱན་དང་ཆ་ལུགས་གཙོ་འཁོར་འཇུག་ཚུལ་ཅན། སྒྲ་འོད་ཟེར་གསུམ་ཀློང་ནས་ཁྲོ་བོའི་སྐུ། འགག་པ་དཔའ་བོ་འཇིགས་པའི་ཆ་ལུགས་ཅན། འདོད་དང་ཞེ་སྡང་རྔམ་པའི་ང་རོ་སྒྲོག་སྙིང་རྗེ་ཁྲོ་དང་གཏུམ་པའི་ཞེ་སྡང་འབར། ཐལ་ཆེན་ཁྲག་ཐིགས་ཞགས་ཀྱི་ཟོར་རིས་བརྒྱན། གོ་ལོན་གཡང་གཞི་སྟག་གི་ཤམ་ཐབས་གསོལ། གཏུམ་དྲག་གདོང་ཆེན་རྒྱན་འཆང་མེ་དཔུང་འབར། གར་གྱི་ཉམས་དགུ་དུར་ཁྲོད་ཆས་བརྒྱད་གསལ། དག་པ་རང་གི་རྫོགས་པའི་སྐུར་སྟོན་པ། ཧ་ཧ་ཧཱུྃ་ཕཊ་འགྱོད་གསོལ་འགྱོད་གདུང་འདིར། མགོ་བརྙན་སྣ་ཚོགས་ཕྱག་མཚན་སྟོན་ཀྱང་འགྱུར། སྟོང་གསུམ་རབ་འབྱམས་ཤིག་ཤིག་ཡོམ་ཡོམ་འགུལ། སྒྲ་འོད་ཟེར་དང་སྣང་གྲགས་འཇིགས་སྣང་ཀུན། བདག་ལ་འཆར་བར་གྱུར་པའི་དུས་ཀྱི་ཚེ། ཁྲག་འཐུང་ཁྲོ་བོ་ལྷ་ཚོགས་ཐུགས་རྗེ་ཅན། ཐུགས་རྗེ་ཅན་རྣམས་ཐུགས་རྗེས་དེར་མ་ཆུང་། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། དངངས་སྐྲག་འཇིགས་སྣང་སྤང་བའི་འོད་ལམ་ལ། ཁྲག་འཐུང་ཁྲོ་བོའི་ཚོགས་ཀྱིས་ལམ་སྣ་དྲོངས། དབྱིངས་ཕྱུག་ཁྲོ་མོའི་ཚོགས་ཀྱིས་རྒྱབ་ནས་སྐྱོར། སྒོ་སྲུང་སྒོ་མའི་ཚོགས་ཀྱིས་མཐའ་ནས་བསྟན། སྐོར་བྱེད་ཆེན་པོ་བརྒྱད་ཀྱིས་སྣེ་ནས་བསྐོར། དབང་ཕྱུག་མགོ་བརྙན་ཚོགས་ཀྱིས་བར་ཆད་སོལ། སྒོ་མ་ཆེན་མོ་བཞི་ཡིས་སྐྱེ་སྒོ་ཁོགས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། དགའ་བའི་སྤྲོ་དང་བྲལ་ནས་གཅིག་པུར་འཁྱམས། རང་སྣང་སྟོང་པའི་གཟུགས་བརྙན་ཤར་དུ་སྟེར། སངས་རྒྱས་རྣམས་ཀྱི་ཐུགས་རྗེའི་ཤུགས་ཕྱུང་ལ། དངངས་སྐྲག་བར་དོ་འཇིགས་པ་མི་འབྱུང་ཤོག། ཡེ་ཤེས་གསལ་བའི་འོད་ལམ་འཆར་དུ་སྟེར། མི་འཇིགས་མི་སྐྲག་རང་ངོ་ཤེས་གྱུར་ཅིག། ཞི་དང་ཁྲོ་བོའི་སྐུ་གཟུགས་འཆར་དུ་སྟེར། མི་འཇིགས་གདེང་ཐོབ་བར་དོ་ངོ་ཤེས་ཤོག། ལས་ངན་དབང་གིས་སྡུག་བསྔལ་མྱོང་ཙ་ན། ཡི་དམ་ལྷ་ཡིས་སྡུག་བསྔལ་སེལ་བར་ཤོག། ཆོས་ཉིད་རང་སྒྲ་འབྲུག་སྟོང་ལྡིར་ཙམ་ན། ཐེག་ཆེན་ཆོས་ཀྱི་སྒྲ་རུ་འགྱུར་བར་ཤོག། སྐྱེ་མེད་ལས་ཀྱི་རྗེས་སུ་འབྲང་དུ་སྟེར། ཐུགས་རྗེ་ཆེན་པོས་བདག་སོགས་བསྐྱབ་ཏུ་གསོལ། བག་ཆགས་ལས་ཀྱི་སྡུག་བསྔལ་མྱོང་དུ་སྟེར། འོད་གསལ་བདེ་བའི་ཏིང་འཛིན་འཆར་བར་ཤོག། འབྱུང་ལྔའི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་རིགས་ལྔའི་ཞིང་ཁམས་མཐོང་བར་ཤོག། བཀའ་བརྒྱུད་བླ་མ་རྣམས་ཀྱི་བྱིན་རླབས་དང་། ཞི་ཁྲོ་རབ་འབྱམས་ལ་སོགས་ཐུགས་རྗེ་དང་། བདག་གི་བསམ་པ་རྣམ་པར་དག་པའི་མཐུས། སྨོན་ལམ་ཇི་ལྟར་དང་ལྟར་འགྲུབ་པར།